ཨ་རོ་ཕག་རྡོར། མཚམས་འདི་ནས་ད་བཞད་གར་ཙི་བཀོད་སྒྲིག་ལས་ཚང་མ་ཅིག་སྒོ་གི་འཇོག་རྒྱུ་ན་རེད་གོ། བཞད་གར་ད་བཀོད་སྒྲིག་ཡིན་ན་ཆོག་གི་ར། དེ་དགོང་གི་བཞད་གར་འདི་སུ་ཟིག་ག་བཤད་གི་འཇུག་དགོས་གི་ར། འདི་ད་ཁྱོད་བྲིས་པ་མ་ལངས་ར། ད་ཐེངས་གི་སྤྲོ་ཚོགས་འདིའི་སྟེང་ང་སྒྱུ་རྩལ་པ་ཟིག་གི་བླ་རྒན་འཁྱར་རེ་ཟེར་ནས་བཞད་གར་སྐྱིད་པོ་ཟིག་གྲ་སྒྲིག་ལས་ཐོན་གི་ཟེར་གི། སྒྱུ་རྩལ་པ་དེ་སུ་རེད། སྐུ་ཕྱོགས་བསྒྱུར་རྫི་ཡིན་ནི་མིན་ན། ཡ། ཁྱོད་བཤད་སྲོལ་བལྟས་ན་ཁྱོད་སྐུ་ཕྱོགས་བསྒྱུར་རྫི་གི་འཁྲབ་སྟོན་ན་ད་ཞེ་དགའ་གོ་ག་ཨེ་དྲ་ར། དོ་དགོང་གི་འཁྲབ་སྟོན་པ་འདི་སྐུ་ཕྱོགས་བསྒྱུར་རྫི་མ་རེད། སྒྱུ་རྩལ་པ་འདི་སུ་ཡིན་འདུག་ཨ་ཆེ་ཁོ་གར་སྟེགས་སྟེང་ང་གདན་འདྲེན་ན་ཤེས་རྒྱུ་རེད། ཡ། ཚང་མས་དགའ་བསུ་གནང་རོགས། ཡ། ད་དེ་རིང་བྱ་ལ་མ་སོང་བ། འདི་རུ་ཀོ་རིན་སྟེར་མ་དགོས་རྐང་སོང་ནི། རེད་དེ་འདི་ནས་བཟི་ད་བླ་རྒན་པོ་ཁ་ཟིག་འདྲ་ཟིག་ཀིར་འགྱོ་དགོས་རྒྱུ་རེད། ཡེ་དེ་དྲག་གི་ཐག་ཉེ་གར་ནས་འདུར། མ་ཟིག་ཧྲོ་ཐང་རྒྱུར་ཨ་ཡོ་ཟིག་ཨ་ཡོ་ཤེས་ཟིག་ད་ཡོ་ཐོན་དང་མི་རུ། ག་སར་དྲ། བཀའ་ཆེ། ག་ནས་ཡང་སྡོམ་ཟིག་འདྲ་ཟིག་སེར་ལོག་ཟིག་གི་ཁ་ཟིག་འདྲ་ཟིག་ཁུར་ཐོན་ཐང་ནོ། ཡ་ཁི་ཁྱོད་གང་འགྱོ་གི། ང་གང་འགྱོ་འདུག་གི་ཁྱོད་བྱེད་དགོས་ནི། ཡིན་ན་ཁྱོད་གང་ཟིག་ནས་ཤོར་ཡོང་ནི། ཨོ་ང་ཟི་ལིང་ནས་ཡོང་ནི་ཡ། ཡ་སེར་ལོག་ཟིག་ཟི་ལིང་ནས་བཏང་ཡོང་ནི། ཡ་ཤ་ལ་གང་ཟིག་གི་རྐུན་མ་ཟིག་ཡིན། ང་སློབ་མ་ཟིག་ཡིན་ཡ། ཨོ། ཨོ་ད་བར་གི་ད་སློབ་མ་དག་གི་ནང་ན་འདི་མོ་གཏོར་མ་འདྲ་འདྲ་ཡོད་ནི་རེད། ཅི་གི་བྱེ་མ་ཟིག་འདྲ་ཟིག་ཡིན། ཆི་ཟིག་རེད། ཅང་བར་ཁྱེད་ཆོ་ཐོག་ཐར་དེ་རེད། སྲང་གི་སྨྱོན་པ་གཅིག་གསུང་གོ་ནོ་དེ་ཆོ་གཅིག་འདྲ་ཟིག་ཡིན། ད་རུང་ཟིག་མི་དགོས་ནི་སྐད་ཐོབ་ཆག་ཟིག་འདྲ་རེད། སྲང་ན་གཅིག་བཙོང་གོ་ནོ་དེ་ཆོ་གཅིག་འདྲ་ཟིག་ཟེ། མ་བཟེ་མ་བཟེ། ཁྱེད་ཅག་གི་ལག་ཟིག་ནས་གཅིག་འཕྲོག་རྒྱུ་ཡིན་ན་བཙོང་རྒྱུ་ཡིན་ན་གཅིག་མིན་ན་ཁྱོད་ཐོག་ན་བཙོང་ན་དགོས་ནི་ཟིག་ཡོད་ག་ཡ། ཡ་ཅན་གོ་ར། ད་རུང་གཅིག་ཡག་ཅན་གོ་རེད་ལ་ཟེ། ས་ལི་སེ་ལི་ལ་གི་ལི་གི་ལུང་བ་གོང་གོན་དང་། ཡང་བལྟས་ཐུབ་ཅིག་གི་ཆེ་བོ་གི་ཆེ་ཁོ་ན་ཅིག་ཁོ་རེད། ད་ལེན་འདོད་ཅི་ཙམ་ནས་ལ་ཡི་ལ་འོང་ཅག་ཅིག་ར་མེད་ཁོ་གོ། ཆི་ལ་གོན་རྒྱུ་བྱེད་གོ་ནི། ད་ཁྱོད་ད་གོན་རྒྱུ་འདུག་གོ་ནི་ན་ཕ་ཁྱི་འདུག་གོ་ནི་ན་ཡི་གོན་ཕ་ཁྱི་ལེན་འདོད་ཅི་ཙམ་འཇོག་ང་ཆོ་བླ་རྒན་ཆོ་ད་ག་ལ་ལི་ད་འདི་མོ་འདུག་བྱ་རྒྱུ་ཡ། ཨ་ལ་འདི་ད་ལྟ་བར་གི་ལུག་ཤིང་ཟེར་གོ་ནོ་དེ་རེད་ཡ། ད་ལུག་ཤིང་འདུག་གོ་ནི་ན་རྒྱ་ཤིང་འདུག་གོ་ནི་ན་ཤ་འབག་ཟིག་ཉན་ནོ་ད་ཁར་མོ་ལ་རེད། ཨ་ཁྱེད་གཉིས་ཀ་ལ་མི་ད་ང་ཚ་བྱུང་གི་མ་རེད་ཁ། ཨོ་ང་གཉིས་ཀ་ལ་མི་ཡོད་ན་ངས་ཁྱོད་མོ་བཀའ་ལེན་རྒྱུ་མ་རེད་དྲ། བྱུང་གི་སྙིང་འཇུག་ཟིག་མ་རོ། ཡ་དྲང་མོ་ཤོད་དྲ། གང་གི་ཡིན། ཨོ་ང་ཞིང་ཆེན་སྒྱུ་རྩལ་སློབ་གྲྭའི་སློབ་མ་ཟིག་ཡིན་ཡ། རེད། སྒྱུ་རྩལ་སློབ་གྲྭའི་སློབ་མ་དག་ད་ཁྱོད་ལས་ཡིན་འདོད་ག་ར། ཞིག་རྒྱུད་པ་ཟིག་རྒྱུད་གཅིག་ཟིག་འདྲ་ཟིག་བཏང་བཏང་ངས། ཡ་འདི་མོ་ཟིག་བྱས་བཏང་གང་ཟིག་ག་ཞིག་འཕག་གི་འཇོག་རྒྱུ་ཟེར་གི་ཡོད། ཨོ་ད་ང་ནང་བཞིན་དང་ཡོད་འཇོག་གི་ནི། བྱ་འདི་མོ་ཟིག་སོང་ཡོད་དེ་ཀེ་ར་ཁྱེད་འཇོག་ང་ཡིན་འདྲི་ཐ་ཚོགས་དོན་ཟིག་གི་རྒྱབ་རྒྱབ་ཐོང་འཇོག་ནི་མེད་གོ། ཡ། ཆ་ཟིག་དེ་ལས་འོང་ན་ཁྱོད་ཡོད་ར་སྡོད་ཡ་འདི་ནི་མ་རེད། ཨོ་ལེ་ང་ཆ་སྐོར་གི་ཡིན། རེད། ད་ཁྱེད་ན་མེད་ནི་ཟིག་བྱས་ཡོད་ནོ་དེ་ན་ཆ་སྐོར་གོ་ནོ་ཤིག་ཡ། ཆ་སྐོར་སུ་བཟང་གི་ཡིན། རྒྱ་སྟག་བཟང་གི་ཡིན། ཡུ་མ་ལ། ཨོ་རྒྱ་སྟག་བཟང་གི་ཡིན་འདི་ཚོ་དེ་མྱི་རྒྱུད་དགའ་ཟིག་རེད། དེ་མིན་དེ་བྱ་ལས་མི་ཤེས་གི། ཁྱེད་ར་སུག་སྟག་ཟིག་བྱས་བཞག་ནོ་དེ་ན། ད་བར་ད་རྒྱ་སྟག་གི་རྒྱུད་ལ་བཟང་མོ་ཆར་གཏོང་ཟིག་ཡ། ཨ་ཁུ་གྲོང་ཆོག་ག་འགྱོ་གི་ནི་ན། ཡ་ཆ་ཟིག་ར་ང་མགོ་གྲོང་ཆོག་ཟིག་བྲིས་བཞག་གོ་དོ་མིན་ནས། ཨ་ལ་མ་རུ་བོ། ངས་ཁྱོད་རྩུབ་གི་ཅ་ལག་ལྟར་ག་དེ་ཁྱོད་སྒོར་མོ་བཙལ་གི་འགྱོ་གོ་པ་འདོད་ནི་ཡ། ཨོ་ང་རྩུབ་གི་ཅ་ལག་རེད་ད་ཁྱོད་རྩུབ་གི་ཐོན་ཚིག་དང་འདྲ་འདྲ་རེད་ནི། སྒོར་མོ་བཙལ་གི་འགྱོ་གོ་ནི་མིན་ན་རོ་དགེ་བ་སྒྲུབ་གི་འགྱོ་གོ་ནི། ཕྱི་ལས་ཡམ་དུ་མོ་དུ་ཁོ་ཏྲ་ཁ་ལྟོགས་གོར་འགོ་ནི་ཁྲ་ནོ་ཅིག་ཡིན་ཡ། ཡ། ཡིན་ན་ཁྱེད་ར་ཁྱ་ར་ཁྱོག་ར་ཁྱིམ་ཚང་ཟིག་འདྲ་ཟིག་ཁྲིད་ལས་འགྱོ་གོ་ནོ། སྡེ་གི་སློབ་གྲྭ་ནང་ནས་སློབ་མ་མི་ཉན་གོ་ཕྱིར་ར་སོང་བ་ཧ་མ་ཆེ་ཟིག་བརྡ་བཏང་ནི་མིན་ན། མ་རུ་བོ། མིན་ནི་དེ། ཡིན་ན་ཁྱེད་ཁྱ་ར་ཁྱོག་ར་དུ་མོ་ལོང་བ་གང་ཁྲིད་ལས་ཁྱོད་འདི་འབུ་རྐོ་གོ་ཡོང་ཟེར་ར། ཨ་ལ་ངས་ཁྱོད་ང་ཡོད་ཡོང་ནི་ཟིག་བཤད་བཏང་། འདི་ཆི་ཟིག་ར་ར་ཁྱོད་འདི་ཆི་ཟིག་ཐོ་འབུ་ཟིག་མ་ར་ཐོ་ལོ་ཟིག་ར། མ་ར་གི་འདི་རོལ་ཆ་ཟིག་ནི་རེད། ད་ཆེ་གི་ག་ར་ཁྱོད་དེ་སྐད་གཉིས་ཀ་གི་རླུང་ཞིག་སྣར་ཞིག་ཟིག་འདྲ་འདྲ་དེ་ཅིག་ཆག་གི་ཟིག་ན་ང་ན་ར་མི་འཇུག་ཨོ་ས་ཁུ་སི་འདི་སྐད་དུ་ཞིག་སྙན་ནི་རེད། ད་ཁྱེད་དེ་ཐོག་ས་ཁ་ས་ཐོག་ར་ཟིག་ཟེར་དགོས་གི་རེད། མ་རེད་ཡ་ཁི་ས་ཁ་ས་ཐོག་ཟེར་ནི་མིན་ཡ། རོལ་ཆ་འདི་ཕྱི་རྒྱལ་གི་རེད་མོ། ཁིར་གི་མྱིང་ང་ས་ཁུ་སི་ཏུ་ཟེར་ནི་རེད་ཡ། ད་ཁྱེད་དེ་ཅིག་ཆག་གི་འཇུག་ཤེས་ནི་རེད། ཨ་ལས་ཤེས་ཟེར། རེད། ཨ་ར་ཟེར་ནི། ཨོ། སྡེ་གི་ཕྱི་རྒྱལ་གི་རོལ་ཆ་འདི་ར་རང་རྒྱལ་གི་མྱི་ཆུང་འདྲ་འདྲ་ཁ་ན་ཧོང་ན་ད་འོང་ལུག་ཧིན་འདེབས་གོ་འདྲ་ཟིག་ནི་མི་ཆག་ག་ཡ་ཁི། ཡིན་ན་ད་ཉིན་འདི་ནས་ཁྱོད་མགོ་རྔ་ཅན་གི་ལང་ཟིག་ག་ར་ད་རྒྱང་རིང་གི་ཡུལ་གྲུ་དེ་ན་ཟིག་གི་ནི་བདག་ཟིན་འདུག་གོ། ཁྱེད་ཉོན་འདྲ་འོང་ལུག་ཧིན་འདེབས་གོ་འདྲ་ཟིག་ཆེ་ཡིན། ཆ་ཐེར་དོག་པ་ཅིག་ཧི་ཟིག་འདྲ་ཟིག་ད་ཡི་ཁྱེར་སོང་། ད་དེ་ཟིག་ན་རྒྱུད་པ་ཟིག་ཆུང་འདྲ་ཟིག་ཅིག་ཉན་དོ་ནོ་ན་ངས་གཅིག་ར་མ་གོ་ཐལ། དེ་ལྟས་གི་ད་དང་མ་ཆུང་རིགས་ལོ་ཐོག་ཟིག་ངས་འདི་ནས་བྱང་བུ་ཙིག་ཡིན་གྱི་ན། ཁྱོད་ཆོ་མ་སྐུ་ཁྱིམ་ཚང་ག་རེ་ག་གི་ཉེས་ཟོག་གཉིས་ཀར་གོ་འཇོག་ཡེ། སོག་ར་གོ་མི་འབོ། ཨོ་དེ་ར་བདེན་གི་ར་སྐྱེ་བོ་མོ་གཉིས་ཀར་གོ་འཇོག་ཡེ་ཁྱོད་ན་འཇོག་ཡ། ཨ་ཁུ་ངོ་མ་བྱང་བུ་ལོག་གོ་ཤེས་ན་ར། བྱང་བུ་ཟིག་ཅང་མ་ར་ཤི་ལེ། ང་དགེ་སློང་གང་ཟིག་མ་ཉན་ནོ་ནས་མོར་གོ་ནི་འདི་མོ་འདི་ང་མ་འཇུར་ག་འཇུ་ནི། ད་ཁྱོད་རྒྱུད་པ་བལྟས་ན་ར་བྱང་བུ་ཅང་གོ་མི་ནོ་ད་ཤེས་གི་ར། ཨོ་དེ་ཡོང་ན་ཨ་ཁུ་ཆེ་བ་ཟིག་ར་རེད་དྲ། གླུ་བ་ཟིག་རེད་ནི་མིན་ན། ཨོ་ཉེ་བརྒྱུད་གོང་ནས་གཏམ་ར་རྟ་བརྒྱུད་གོང་ནས་ལྕགས་ཟིག་ལ་ལབ་རེད་དྲ། དང་མ་གྲྭ་ས་ནང་བྲེ་དབུ་མཛད་ལས་ཀྱི་གཞུག་ནས་སྐྱ་ས་བ་ཡི་གླུ་བ་ཟིག་ཀྱི། ད་ཁྱ་ར་ཁྱོག་ར་རི་ག་འཇོག་ནོ་བཤད་མི་དགོས་གི་རེད། ད་རེས་ཟིག་གི་ཉང་ལར་གི་འཆའ་རུ་དུ་ཟེར། ཡ་གི། ཡིན་ན་ཁྱི་གླུ་ཟིག་བླངས་ན། ཨོ། རྒྱུད་པ་ཟིག་གླུ་ཟིག་འདྲ་ཟིག་ད་ས་སྟོང་འདི་ནས་ངས་ཁྱོད་གླུ་བླངས་འདུག་དགོས་ནི་རེད། སྣ་རུ་བོ། རང་ངས་ཨ་ཁུ་ལབ་རྒྱག་གོ་པ་ཟིག་ད་ལྟ་དྲག་གི་ཁྱི་མི་ལེན་ན་ངས་ཁྱོད་རོ་ཆ་ཟིག་གཞན་པ་ཟིག་འབུལ་གོ། ཏོ་ཆུ་ཨ་ར། ར་ཚེ་ཟིག་རེད། འདི་ར་ཚེ་ཟིག་ད་མ་རེད། ར་ཚེ་མ་ནི་ཆུ་ཏོ་ར་ཆུ་ཟིག་རེད་མོ། ཤ་འདི་ཁྱི་དེ་ན་སྒྲ་སྒྲོག་ཟིག་རྒྱག་གི་ཟེར་གོ་ནི་ཆི་ཡིན་འདི་ཨ་ར། འདི་ད་ངི་དཀར་རོ་རེད་ཨ་ཁུ། ཆག་གཏམ་བཤད་གི་མ་འདུག་ཁྱོད་གཉིས་ཀ་ཅིག་གཉིས་ལྐུགས་ཟིག་འདྲ་ནོ་དེ་ནང་བཞག་ནས་དེ། དུག་ཟིག་ནི་མིན་ཡ་ཨ་ཁུ། ངི་ཆེད་ལས་འདི་ཡིན་མོ། མྱིང་ང་གླང་བོ་སྐྱེ་གཅིག་མ་དུ་ཟིག་རིག་མ་མྱོང་ཟིག་རེད། ཅི་ཏོ་གོ། ང་འདི་ར་སྐྱེས་མེད་དྲ། སྐྱོལ་འདོན་གཅིག་པུ་རེ་རིག་མ་མྱོང་བ་རེད། ཨ་ལ་ཁུ་ད་ཆི་ཟེར། ཨོ་དེ་ར་རོ་ཆ་ཟིག་ནོ། ཨ་ཁུ་ལོ་ཅི་ཏག་ཅི་བས་ན། འདི་གླུ་ལེན་སྤྱོད་གོ་མ་རེད་ཡ། བླ་འགུག་གཅིག་པུ་རེད་ཡ། རྐང་དུང་ཟེར་གོ་ནོ་རང་ས་སྟོང་ཐར་བས་ན་ཆོག་ནི་རེད། མ་རེད་ངས་དེ་སྐད་གོ་མ་མྱོང་ཡ། དེ་གོ་མ་མྱོང་ན་དྲག་གི། ད་ཁྱེད་ར་བླ་ཐོག་གཉིས་ཀ་ཐེལ་དུང་ཟིག་གོ་ནོ་དེ་ན་བླ་འཆམ་ནས་འདུག་ནི་གོ་ཐག་རེད། གཞུག་ནས་ཨ་ཁོ་བླ་འགུག་ཁོང་རེ་ཚ་ཚོ་ད་འབུལ་དེ་རེ་གོ་ནི་རོ་གོ། ཡ་དེ་དེ་གི་ཁྱི་དེ་དག་དག་ཅིག་རེད། ཡ་ཡ་ངས་འབུལ་ན་ངས་འབུལ། གར་ཆ་ཟིག་འབུལ་དགོས་གི་ར། འདི་ངོ་ཐག་ཅིག་ལྟར། ཡ་ཁུ་ངས་ཁྱོད་ཨ་ཁུ་པད་མ་ཟེར་གོ་ནོ་དག་ཅིག་འབུལ་གོ། ད་ཅི་ཡ་ར་ཁྱོད་ཨ་ཁུ་པད་མ་དག་ཨང་ཀི་ཐོག་ཟེར་འཇོག་གོ་ནོ་ཟིག་ནི་རེད། འདི་ཨང་ཀི་ནི་མ་ར་ཨ་ཁུ། དབྱངས་ཡིག་ཟེར་གོ་འདི་ད་འདི་རེད་ཡ། ཨོ་དབྱངས་ཡིག་དག་གོ་དང་མོ་ཟིག་མ་ས་ཡོད་ལ་ད་དང་མ་གི་བཟོ་ལ་ར་ཡོད་ཅོ་ཡོད་ན་ད། བར་མ་བར་ནི་ཉམས་གོ་ནོ་མ་ནི། རེད་མོ་ད་ཅང་གོ་ད་ཨ་ཅི་མྱི་སྐྱོབ་པའི་གོ་ནི་རེད་ཡ། མྱི་སྐྱོབ་ཟིག་ཟེར་གི་ར་ཅིག་སྨན་ཁང་ཟིག་ཡི་ལམ་གི་ར། མིན་ད་ཁྱེད་ཆོ་ཅང་གོ་དུ་བཤད་ལི་ལན་ཅིག་ནི། ཡ་ད་ཅིག་འབུལ་ཤེས་ན་ཅི་ཡ་ཅིག་བི་ར་ཡ། ཡ་ད་ངས་འབུལ་གོ།